ཕྱི་ཟླ་11པའི་ཚེས་27ཉིན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གིས་འདི་ལོ་2022ལོའི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་མཛད་སྒོ་དེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་ར་ལེགས་བཤད་ཀུན་གྲོལ་གླིང་དུ་འཚོགས་ཡོད་པ་རེད། ལོ་ངོ་20ལྷག་རིང་གཞུང་ཆེན་པོ་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་སྟེ་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཁྲོད། ཝེད་ནམ་གྱི་ཡུལ་མི་ཡིན་པ་དགའ་ལྡན་ཤར་རྩེ་ཕུ་ཁང་ཁམས་ཚན་གྱི་སློབ་གཉེར་བ་དཀོན་མཆོག་འོད་ཟེར་ལགས་ཀྱིས་ཀྱང་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་སྟེ། ལོ་རྒྱུས་ཁྲོད་ཝེད་ནམ་རྒྱལ་ཁབ་ཀྱི་དགེ་བཤེས་ལྷ་རམས་པ་ཆེས་ཐོག་མ་དེར་གྱུར་ཡོད་པ་རེད། ད་ལྟ་དཀོན་མཆོག་འོད་ཟེར། ད་ཝེད་ནམ་རྒྱལ་ཁབ་ཅིག་གི་དགེ་བཤེས་དང་པོ་ལྷ་རམས་པ་དང་པོ་ཆགས་ཀྱི་ཡོད་པ་ཡིན་དུས། ཁོ་རང་ཚོ་ནང་མི་ཕ་མ་གཉིས་དང་ཁོ་རང་འོག་མ་བུ་མོ་དེ་སླེབས་བསྡད་ཡོད་རེད། ཁོང་རྣམ་པར་གྲྭ་ཚང་གི་ངོས་ནས་ཐུགས་རྗེ་ལེགས་འབུལ་གྱི་གཟེངས་བསྟོད་ཕྱག་འཁྱེར་ཕུལ་བ་དང་། ཁོང་རྣམ་པས་ཀྱང་དགེ་བཤེས་དཀོན་མཆོག་འོད་ཟེར་ལགས་གསོ་སྐྱོང་དང་ཤེས་ཡོན་སློབ་གསོ་ལམ་སྟོན་བཅས་གནང་མཁན་གྱི་ཤར་རྩེ་གྲྭ་ཚང་སོགས་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དགེ་བཤེས་དཀོན་མཆོག་འོད་ཟེར་ལགས་ནས་གཞུང་ཆེན་པོ་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་བ་དེ་གཙོ་བོ་སེམས་རྒྱུད་ལ་སྦྱར་ཏེ་སེམས་རྒྱུད་འདུལ་རྒྱུ་གལ་ཆེན་པོ་ཡིན་པའི་ཐུགས་ཚོར་དེ་ལྟར་གསུང་གི་འདུག། རང་ཉིད་རང་སེམས་རྒྱུད་འདུལ་བར་བྱེད། འོ་དེ་འདྲ་ཆེད་དུ་རེད་བ། འོ་བྱས་ནས་ད་དེའི་ཐོག་ལ་ཡིན་པ་ཡིན་ན་བྱས་ཙང་ང་རང་ཅིག་ལས་དང་པོ་བ་རང་ཞིག་མ་གཏོགས་ད་ལྟ་ཁེ་ཁེ་བྱུང་ཡོད་མ་རེད། ད་ད་ལྟ་བར་དུ་བྱུང་བསྡད་པ་དེ་ཅིག་ང་ཚོ་མ་ནི་སྔོན་འགྲོ་ཞིག་ད་ཅིག་ཐོས་པའི་བག་ཆགས་ཙམ་ཞིག་མ་གཏོགས་ད་ལྟ་ཅིག་ང་ཚོ་སྦྱང་རྒྱུ་དང་བྱེད་རྒྱུ་ད་ལྟ་མང་ང་ད་ལྟ་ལྷག་ཡོད་རེད། གཞན་ཡང་ཁོང་གིས་རང་ཉིད་ནས་སྐད་ཡིག་མི་འདྲ་བ་ཤེས་པའི་ཆ་རྐྱེན་འོག་མ་འོངས་པར་རང་གི་ཕ་ཡུལ་དང་འབྲེལ་ཡོད་སྤྱི་ཚོགས་ལ་ཆོས་ཕྱོགས་ཀྱི་ཞབས་འདེགས་བསྒྲུབ་རྒྱུའི་ཐུགས་རེ་ཡོད་པ་གསུང་གི་འདུག། མ་འོངས་པ་ལ་ཡང་སོ་སོ་ལུང་པ་དང་ཨ་ནི་འབྲེལ་ཡོད་ཀྱི་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡས་ཨ་ནི་ཞབས་ཕྱི་ཞུ་ཐུབ་ཡས་ཡོང་གི་རེད་བསམ་དྲན་གྱི་འདུག་རེད་པ། ཝེད་ནམ་གྱི་དགེ་བཤེས་དཀོན་མཆོག་འོད་ཟེར་ལགས་ནི་ཕྱི་ལོ་1986ལོར་བྱང་ཨ་རིར་སྐུ་འཁྲུངས་པ་དང་། 99ལོར་གདན་ས་དགའ་ལྡན་དུ་ཆོས་ཞུགས་གནང་བ་དང་སྔ་རྗེས་སུ་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ། གདན་ས་དགའ་ལྡན་བཅས་ལ་ལོ་ངོ་23རིང་གཞུང་ཆེན་བཀའ་པོད་ལྔའི་ཐོག་གསན་བསམ་སློབ་གཉེར་གནང་བ་དང་། ལོ་ངོ་དྲུག་གི་རིང་དགེ་ལུགས་རྒྱུགས་སྤྲོད་ཆེན་མོ་འགྲིམས་གནང་སྟེ། འདི་ལོ་ལྷ་རམས་ལོ་རིམ་གཉིས་པར་གནས་རིམ་དང་པོ་དང་རྒྱུགས་སྤྲོད་ཁག་ལེགས་པར་ཐོན་ཡོད་པ་རེད་འདུག། ཁོང་ནི་ཝེད་ནམ་རྒྱལ་ཁབ་ཀྱི་ལོ་རྒྱུས་ནང་བོད་ཀྱི་གདན་སར་སློབ་གཉེར་གནང་སྟེ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་མཁན་ཆེས་ཐོག་མ་དེ་ཆགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།